ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ལབ་ཡོད། ཨ་ནི་ད་དེ་རིང་བརྙན་ཐུང་འདི་ཡོད་ང་རང་བཟོས་ལ་ཡོད་རྔམ་འདི་ཞུ་ཡོད། སྔོན་མ་ནི་ད་ག་ལ་འོ་རེད། འདི་བརྙན་ཐུང་འདི་སྔོན་མ་ནི་བཟོ་བཟོ་བཟོ་ཙམ་ལྷག་འདི་ཡོད། ད་ཁ་ཚིག་འདི་ལོ་གསར་འགྲོ་ཆེ་ཨ་ནི་ཨ་མ་བཟོས་ཐུབ་མ་སོང་ཡོད། ཨ་ནི་ད་དེ་རིང་བརྙན་ཐུང་འདི་བཟོ་བསམ་སོང་ཡོད། བརྙན་ཐུང་མ་བཟོ་སྔོན་ལ་ང་ག་རེ་ལབ་ཡིན་ལབ་ན་དང་པོ་ཉིད་ལ་ཡོད། ཚང་མ་ལོ་ལོ་གསར་ག་ཅིག་ང་འདི་བརྙན་ཐུང་རོ་ཏིས་ཅིག་བྱས་ཡོད་འདུག་ར། ཨ་ནི་མ་བཟོ་སྔོན་ང་ག་ལབ་ཡིན་འདུག་ཟེར་ན་ལོ་གསར་བ་འདི་ཚང་མ་ལོ་ར་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་རང་ཚོ་ག་ཅིག་བསམ་དོན་ཚང་མ་འགྲུབ་པ་དང་ཨ་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་ལབ་ཡིན་ར། ཨ་ནི་ད་དེ་རིང་བརྙན་ཐུང་འདི་ནང་ང་འོ་ཅི་ན་མའིག་བེད་སྤྱོད་བྱས་ཡིན་ར། བེ་ཊི་རི་བཟོ་ཤི། ཨོ་ཁེ། ད་འདི་བཞག་ཤི་ག་ཡ་མ་ར། རྩ་བ་བཀྲ་ཤིས་པོ་དང་ཨ་ནི་དོན་འགྲུབ་པོ་ཡོང་སྨོན་ལམ་ཡོད། ཨ་ནི་ང་རང་ག་ཅིག་ད་དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན་ཡོད། ང་རང་ནང་ལོ་ནང་ལ་སྡེར་ཁ་ག་འདྲས་བསྒྲིགས་པ་བརྙན་ཐུང་ཏིས་ཤིག་རྒྱག་ཡོད་ད་ར། ཨ་ནི་འོ་འདི་མཉམ་དུ་ལ་ང་ལོ་གསར་ལ་རྔན་པ་ཁ་ཤས་ཤིག་རག་ཡོད་རེད། འདི་མཐོང་དང་རང་ཚོ་ངས་འདི་མདུན་བཞག་བཞག་ཡོད། ཨ་ནི་འོ་འདི་རྔན་པ་འདི་ཚོ་སུས་སྤྲད་པ་དང་ཨ་ནི་ག་རེ་ག་རེ་ཡིན་པ་སྟོན་འོང་བསམ་སོང་ར། ཨ་ནི་དང་པོ་རྔན་པ་འདི་སྟོན་ལ་ཁ་ཚིག་རྔམ་འདི་ཤོད། གལ་སྲིད་ཧུབ་ལི་འགྲོ་རྒྱུ་བརྙན་ཐུང་འདི་ལྟ་བ་ལ་ཡིན་ན་ཡོད། འོ་འདི་ཧུབ་ལི་འགྲོ་ཡོད་ཉིན་མོ་འདི་ལ་ང་འདི་ཚང་མ་ཉོ་རྒྱུ་རེད་ཡོད། འདི་ཚང་མ་ལ་ན་འདི་ད་ང་སྐྱོར་འདི་བོག་སི་ཞིག་དང་། འདི་ད་ང་སྐྱོར་ཡོད། གཞན་པ་སྟོད་པའི་གཉིས་ཤིག་དང་འོ་འདི་གཉིས་ཡོད། ཧུབ་ལི་འགྲོ་ཡོད་ཉིན་མོ་འདི་ལ་ཉོ་རྒྱུ་རེད་ཡོད། ཨ་ནི་ག་ལོག་རེད། ཨ་ནི་རང་ཚོ་སྟོན་གོ་དེ། འདི་སྟོད་པའི་གཉིས་ཤིག་དང་གཉིས་ཀ་ང་རང་ལ་རྔན་པ་སྤྲད་རྒྱུ་རེད། སུས་སྤྲད་པ་ག་རེ་ཡོད་ཡིན་ནང་ལོགས་ལ་སྟོན་གྱི་འདུག་ཤོག་དང་པོ་འདི་ལ་ཕ་ཆུང་ནས་ཆུང་བ་ནས་ཆེ་ཆེ་བང་རིམ་བྱས་ནས་ཡོད། དང་པོ་ཆུང་ཤོས་ཤིག་དང་། འོ་འདི་གཉིས་འདི་ཆུང་ཤོས་ཤིག་དང་འདི་ང་རང་རང་ཉོ་རྒྱུ་ཡིན་ཡོད། ག་ལ་ན་ང་ཨ་ལོང་ཡོད། ཨམ་ཅོག་དེ་ཡོད། ཞེ་དྲག་མེད་རྒྱུ་རོ་ཞིག་འདུག་ད་ར། ཨ་ནི་སྔོན་མ་ང་ད་མཐོ་སློབ་ཡིན་དུས་མཐོ་སློབ་ག་ཅིག་ཨམ་ཅོག་དེ་རྒྱ་གར་ཨམ་ཅོག་དེ་ཆེན་པོ་ཆེན་པོ་འགྲོ་ཨེ་འགྲོ་འདི་ཚོ་ཡག་པོ་མི་འདུག་ར། མང་དྲགས་མང་པོ་བོད་ཡིན་ན་འོ་འདི་ཚོ་ཨ་ནི་བེད་སྤྱོད་མི་འདུག་ང་ད་ལྟ་དེང་སང་དུས་ཚོད་ལ་ཡོད། ཨ་ནི་འོ་འདི་ང་ཨ་ལོང་ཝེ་སི་ཊརན་ལེགས་ལ་ད་དེང་སང་གི་གྱོན་ཨམ་ཅོག་དེ་འདི་ནས་ང་ཆུང་ཆུང་འདི་ནས་ཁ་ཤས་ཤིག་དགོས་འདུག་ད་ར། འོ་འདི་ཁ་ཤས་ཤིག་ང་ཨོན་ལའིན་ལ་མངགས་ཡིན་པ་ཁ་ཚིག་ཨ་ནི་ཟླ་བ་ཁ་སང་ནང་སླེབས་ད་ར། ཨ་ནི་ང་བསམས། ཨོ་ད་འདི་ང་རྔན་པ་འདི་སྟོན་ཡ་མཉམ་དུ་ལ་ང་འདི་བས་སྟོན་ཤེས་ན་ཡག་པོ་འདུག་ཨ་བསམ། ང་ཡི་ཨ་འདི་བརྙན་ཐུང་རིང་པོ་རོ་ཆེ་ར། ཨོ་ཁེ། ད་དེ་བརྙན་ཐུང་དང་ཤོས་འདི། རྔན་པ་དང་ཤོས་འདི་དེ། ཨན་བོག་སིང་དང་ཤོས་འདི་ཁ་ཤས་ཡིན་ལ་ན། ད་ཁྱོད་ཚོ་ཡག་པོ་མཐོང་མི་འདུག་འདི་མགོ་འདི་ལ་ཡིན་ལ། འདི་བྷི་རེན་ཌི་འདི་ག་རེ་རེད་ཤག་ལབ་ན། Just Real Deal ལབ་ཀྱི་འདུག་ར། ཨ་ནི་འོ་འདི་ཨ་ལོང་དང་གཞན་པ་བཙོང་ཡོད་ང་ཡག་པོ་ཧ་གོ་མ་སོང་། ངས་ཞེ་དྲག་ཞེ་དྲག་ཡག་པོ་ལྟ་མེད་ར། ཡིན་ན་འདི་ནང་ལོགས་ལ་ཕལ་ཆེ་བ་ད་ཨ་ལོང་རེད། ཨམ་ཅོག་དེ་གྱོན་ཡོད་ཨམ་ཅོག་དེ། ཨ་ནི་འོ་འདི་གོ་ཡོད་རྒྱུ་ཚང་མ་སྙིང་རྗེ་པོ་འདུག་ང་མངགས་མྱོང་མེད་ལ། འདི་ནི་ད་འདི་ཡོད་Just Real Deal ནི་ཡོད་ཐེངས་དང་པོ་མངགས་ཡིན་པ། དང་པོ་མངགས་དུས་ཙམ་གོང་ད་ཏག་ཏག་འདུག་ར། གོང་ད་དཔེ་རི་ཛི་ནེ་བལ་འདུག་ར། ཨ་ནི་གོང་ད་དཔེ་རི་ཛི་ནེ་བལ་འདུག་ར། ཨ་ནི་ངས་བསམ་ས་གོང་འདི་མཉམ་དུ་ལ་གོང་འདི་འགྲོ་ད་ཅ་ལག་འདི་ག་འདྲ་ཡོད་ན་བསམ་འདི་རྔམ་བསྡད་ཟིན་ན་ཅ་ལག་སླེབས་དུས་ཡོད་ང་ར་ད་སྔོག་ཚན་རང་ཚོ་ལ་འདི་གོང་སྟོན་འདི་ར། ང་རང་ཅ་ལག་ཚང་མ་དཔེ་ནག་འགྲོ་ཁ་ཅིག་ལ་ན་ཅ་ལག་ཚང་མ་གོང་ལ། ཅ་ལག་ཚང་མ་གོང་ལ་དཔའ་བའི་ཡོད་ཡུལ་ཁ་ལོར་ཀོ་ལི་ཊི་འདི་ཡག་པོ་འདུག་ཨ་ནི་སྙིང་དཔེ་ལྗིད་མོ་འདུག་ར། ཨ་ནི་འོ་འདི་ད་ལྟ་སྐད་ཆ་མ་ཤེས་བསྟན་ད་ཡོད་ཡོད་རིང་པོ་ཤེས། ཨོ་ཁེ། ད་ང་བསྟན་པ་དམ་ཉལ་ལེ། ཨེ་ས་མ་ཆུང་ཆུང་ཆུང་། ཨོ་ཁེ། ད་དང་པོ་འདི་ག་རེ་རེད་ཤག་ལབ་ན། ནང་ལོགས་ལ་ཨ་ལོང་རྐང་ལྔ་ཡོད་ད་ར། ཨ་ནི་རང་ཚོ་ལྷོད་ལྷོད་ཕྱིན་གཟིགས་རོགས་གནང་ལེ། དམིགས་བསལ་བུ་མོ་འགྲོ་ཡིན་ན་ཡང་རང་ཚོ་ཉོ་ཡ་འདོད་པ་འགྲོ་བྱུང་ན་ཡང་ལྷོད་ལྷོད་ཕྱིན་ལྔ་ཡོད་ར། ཨོ། ད་དང་པོ་ཡིན་ལྟ་ལོ། ཨ་ལོང་གཅིག་བྱས་ས། ཨ་ལོང་གཉིས། གསུམ། བཞི། ལྔ། ལྔ་ཐམ་པ་འདུག་ཨ་ངས་དེ། བྷི་རེན་ཌི་འདི་རང་། Just Real དེ་ངས་ཚོ་མཐོང་གི་ཡོད་ན་ཧང་ཤི་ར། ཨ་ནི་ད་ངས་ཨ་ལོང་འདི་སྟོན་གྱི་འདུག་ཆོག་ཨ་ལོང་དང་ཤོས་དེ་ག་རེ་རེད་ཤག་དང་ཤོས་དེ་འདི་ཆགས་ཀྱི་འདུག་ངས་རེ་མེ་རེ་མེ་གྱོན་པའི་སྟོན་གྱི་རེད་ད་རང་ཚོ་ལ། འདི་ཆགས་ཀྱི་འདུག་སྟེ། དཔེ་སྙིང་རྗེ་མོ་འདུག་སྟེ། ལ། ཨ་ནི་འདི་གྱོན་ནས་སྟོན་འོ་ར་ཅིག་མེ་འདི་ཡ། མེ་ཏོག་འདྲ་བཟོ་ལྟ་བྱས་ས་དཔེ་སྙིང་རྗེ་མོ་འདུག་ར། དེ་ཆེན་པོ་ད་ཡོད་རེད། ད་ཡིན་ནའི་ད་དེ་ཕྱུ་པ་བ་གྱོན་ན་འགྲོ་དང་ཡང་ཌི་རེ་སི་འགྲོ་གྱོན་ན་ཨེ་འདྲ་འགྲོ་སྙིང་རྗེ་མོ་མཐོང་གི་རེད་ཡ། ད་ངས་དེ་སྐོར་ཨ་གྱོན་ནི་གཏོང་བ། ཨ་ལོང་གཉིས་ཀ་གྱོན་གཏོང་ཉེ། ད་ཨ་ལོང་དང་པོ་དེ་འདི་ཆགས་ཀྱི་འདུག་ག་འདྲ་འདུག་རང་ཚོ་འདི། ཨ་ལོང་གཉིས་པ་དེ་ཏིས་ཡོད། ང་འདི་རུ་ཨ་ལོང་ཅན་ང་ཉུ་མེད་ཡོད། ཏིས་མ་འདྲ་འགྲོ་ཡོད། དེ་པར་ལ་སི་ག་ཅི་རེད། འགྲོ་ཆ་ས། ཏིས་རིང་པོ་ཡོད་རེད་ད་ར། ཡིན་ནའི་ངས་ད་ད་ལྟ་ལ་འདི་རུ་རེད་ད། དེ་ནས་ད་འགྲོ་ལེ་འདི་རུ་གཅིག་གྱོན་ན་སྙིང་རྗེ་མོ་མཐོང་གི་རེད་དོ། ཨ་ལོང་གསུམ་པ་དེ་ད་ཏིས་ཡོད་ཡང་འདི་མ་འདྲ་འགྲོ་རེད་ད། ང་ལ་འདི་རུ་ཅེ་མེད་ཨ། ད་ང་ཏིས་ཁོ་དེ་གཉིས་པོ་ན་ཕོ་ཀ་སི་ཞེ་དྲག་ཆགས་ཐུབ་ཡ་ཡིན་ས་མ་རེད། ཡིན་ནའི་གི་འོ་འདི་ལ་རང་ཚོ་ལ་དགོངས་འགལ་མེད་པ་ཞུ་རོགས་གྱིས་ལེ། ད་ངས་འདི་གྱོན་ལྟོས་བྱུང་སྟེ་འདིར་དེ། ཆེམ་ཆེམ་ལྷ་མོ་ལས་ར་ད། བ་ཊར་ཕ་ལའི། འོ་ནི་འདི་རིང་པོ་འགྲོ་ཡོ། དཔེ་སྙིང་རྗེ་མོ་འདུག་ར། Oh my god ད་མིས། ཚོན་མདོག་འདི་ཚོ་དང་བཟོ་ལྟ་འདི་ཚོ་དཔེ་སྙིང་རྗེ་མོ་འདུག་འདི་ཕྱུ་པ་བ་གྱོན་འགྲོ་བྱས་ན་སྙིང་རྗེ་མོ་བྱེད་ས་རེད། དེ། དེ་དེ་སྟེ་མ་ན་ན་འགྲོ་དོ། འདི་དཔེ་སྙིང་རྗེ་མོ་བཟོས་འདུག་ར་དེ། གཉིས་ཀ་གྱོན་ག་ཆུ། སྙིང་རྗེ་མོ་ད། Oh my god འདི་ཨ་ལོང་འདི་དང་དཔེ་སྙིང་རྗེ་མོ་འདུག་ཡ། དེ། འདི་རུ་རེད། བོ་བ་ཅིག་ཌི་ཛའིན་ཅིག་གོ་འདི་ད་དེ་རིང་ད་ཡོ་ཕོ་ཀ་སི་ན་བཅས་བྱས་མི་འདུག་འདི་ཆུང་ཆུང་བྱས་ས་དཔེ་སྙིང་རྗེ་མོ་རེད་ཡ། ཡ་དཔེ་སྙིང་རྗེ་མོ། དཔེ་དཔེ་དཔེ་སྙིང་རྗེ་མོ་རེད། ད་ལྟ་ང་གྱོན་བྲོས་འགྲོ་རེད་ཡ། འདི་ག་རེ་རེད་ཤག་ལབ་ན་ད་ལྟ་ལས་དེ་ན་ང་ཡོད་རེད། ང་གི་ཕོ་ཀ་སི་བྱས་ཆེམ། ཀ་ལར་འདི་ཚོ་སྙིང་རྗེ་མེ་ཏོག་འགྲོ་ཡ། གྱོན་གཏོང་ང་། འདི་ཡོད་ནང་འགྲོ་འདི་ང་ཡོད་ནང་འགྲོ། ཡིན་ད་དེ། ཨ་ལོང་ག་ཅིག་བརྙན་ཐུང་འདི་འདི་ག་རང་ཡིན་ར། གལ་སྲིད་རང་ཚོ་ང་ཡི་འདོད་པ་འགྲོ་བྱུང་ཤེ་ན་ཡོ། ཨིན་སི་ཊ་གྷ་རམ་ནང་ལོགས་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡོ། ནང་ལོགས་ལ་རང་ཚོ་དེ། Just Real D ལབ་ཏོ་འདི་སར་ཆི་བྱེད་ནི་ཡོ། ཁོ་ཚོ་ཞིག་རག་འགྲོ་ལམ་སང་རག་ཡོད་རེད་ཡོ། ཨ་ནི་འོ་འདི་ནི་ཨ་ལོང་གང་མ་འཇུ་འདུག་ར། ཨ་ནི་ཁྱོད་རང་སྣང་འགྲོ་ན་སྔ་རོ་བྱེད་ལན་ཀོ་ལི་ཊི་དང་ཚང་མ་འོ་ཡག་པོ་འདུག་ར། རྒྱུ་ཆ་དང་ཚང་མ་དཔེ་ཡག་པོ་འདུག་ཨ་ནི་ཁ་ལོ་ང་རང་ད་དཔེ་གནང་རོགས་དཔེ་གནང་རོགས་ར། ཨ་ལོང་ཚང་མ་གོང་ཚད་ངས་ག་རེ་ག་རེ་བཞག་ཡོད་ད་ར་མཉམ་དུ་ཨ་རང་ཚོ་ཧ་གོ་རེད། དཔེ་སྙིང་རྗེ་མོ་འདུག་མང་པོ་ཞིག་སྟོན་སོང་། འདི་ཚང་མ་འདི་ག་རེ་རེད་ལབ་ན་འདི་ང་རང་རང་གི་ཉོ་རྒྱུ་རེད། ཨ་ལོང་འདི་ཚོ་ང་རང་རང་ཉོ་རྒྱུ་རེད་ཡོ། ཨ་ནི་ད་ང་བརྙན་པ་བརྙན་ད་དེ་ང་སྟོད་པའི་གཉིས་ཤིག་དང་དེ་གཅིག་དང་ཕ་དེ་གཅིག་དང་ཕ་གཅིག་དང་། དེའི་སྟོད་པའི་འདི་ནང་གཉིས་ཀ་ང་རང་ལ་རྔན་པ་རག་རྒྱུ་རེད་ཡོ། ཨ་ནི་ཁ་ལ་འོ་རེད། གཉིས་རྔན་པ་སུས་སྤྲད་མ་ཡིན་ལ་ཡིན་མཉམ་ལས་ལ་ད་དང་པོ་འདི་ཡོ། འདི་ང་སུས་སྤྲད་རྒྱུ་རེད་ལབ་ན་ང་རང་རོགས་པ་ཡིས་སྤྲད་རྒྱུ་རེད་ཡོ། ཨ་ནི་ང་རང་རོགས་པ་དང་པོ་རྔན་པ་མ་གོ་མ་ཅི་ངེས་ལ། སྙིང་ཐག་པ་ཐུགས་རྗེ་གནང་ལབ་ཡོ། ང་རང་དེ་དགོས་ཡོད་ར་ཉི་མ་ནས་ཨ་མཉམ་དུ་ལ་རག་སོང་། ཨ་ནི་བེད་སྤྱོད་ཡག་པོ་བྱས་ཡིན། ཨ་ནི་འདི་ང་རང་རོགས་པ་སྤྲད་རྒྱུ་རེད། ཨོ་ཁེ། འདི་ནང་ལོགས་ག་རེ་འདུག་བལྟས་ད་ལོ་མཉམ་དུ། གཉིས་ཀ་ཡང་བྷི་རེན་ཌི་འདི་ད། མོ་ཆི་འདི་འདི་ཇོ་ར་གཉིས་ཀ་ཡང་དཔེ་ཁུག་གཉིས་ཀ་ད་བྷི་རེན་ཌི་མོ་ཆི་ལབ་འདི་རེད་ཡོ། འདི་འདི་འདིར་པར་སི་གཅིག་རེད་ཡོ། པར་སི་པིའོར་ལེ་དར་འགྲོ་རེད་ལ་སི་ཡོ། འདི། ང་འདི་ནང་འདི་ནང་ག་རེ་ནང་འགྲོ་ལབ་ན་ཡང་དང་པོ་དེ་ལོ་གོ་ཞིག་དང་། ཨ་ནི་གཉིས་བཟོ་ལྟ་སྤམ་པོ་འགྲོ་ཡ་སྙིང་རྗེ་མོ་འདུག་ར། མཉམ་དུ་ལ་དེ། འདི་ལག་པ་ཟིན་ས་འདུག་དེ་ལ། དེ་ལག་པ་ཟིན་ས་འདུག་ཨ་ནི་ཞིག་ནི་ཡང་མ་འགྲོ་དེ་ལག་པ་ཟིན་ཡ་ཡག་པོ་འདུག་ར། ཨ་ནི་མཉམ་དུ་ལ། དེ་རྒྱབ་དེ་ལ་ཡ། ཛིབ་ཚེར་ཅིག་འདུག་ད་ཧོབ་ཧོབ་ལ་ང་ཚོ། འདི་ལ་སི་ཀ་དང་ཨ་འདྲས་བདག་དགོས་ཡོད་ན་ཡང་མཚམས་ལ་འདི་རོ་ཡ་ཡག་པོ་འདུག་འདི་ཡ་ཨ་དར་ཀར་དུ་ག་རེ་ར་སོ་སོ་ག་རེ་བཏང་ན་འགྲིག་གོ་ར་ད་ཡ། ཨ་འདི། འདི་ནང་ལོགས་ལ་བི་ཡ། བླུགས་ས་ཤོང་ཚད་ཡག་པོ་འདུག་དེ་ད། དེ། མང་པོ་འདུག་གཅིག་གཉིས་གསུམ་བཞི། འདིར་དཀྱིལ་མ་ལ་ཚེར་ཅིག་འདུག་ར། ཛིབ་ཡོད་ཛིབ། ཨ་ནི་མཉམ་དུ་ལ་ཨ་ནི་ཡིན་དེ། ད་རང་ཚོ་ག་འདྲ་མཐོང་གི་ཡོད་ང་ཧ་གོ་མེད་རེད། ནས་ཀྱི་ང་རང་ད་འདི་ལ་དཔེ་དགའ་སི་ར། ཁ་ཅིག་ལ་ང་ལ་ཨ་ནི་དངུལ་བླུགས་ས་པར་སི་དེ་འདྲ་ཅང་མི་འདུག་ད་ར། ཨ་ནི་ཁ་ཅིག་ང་འདི་ཉལ་ཤི་ད་ཡ། ང་རང་ག་ཅིག་དངུལ་བླུགས་ས་པར་སི་ད་གསར་པ་དང་ཤོས་རོ་ཆགས་ཀྱི་འདུག་ར། ང་རང་ལ་དང་ཤོས་རོ་ཆགས་ཀྱི་འདུག་ར་ང་ལ་ཡོད། ཨ་ནི་འོ་འདི་ང་འདི་མཉམ་དུ་ལ་ཨ་ནི་སྤྲིན་ངན་འདི་བས་ཡང་ང་རང་ང་ཅིག་སི་པེ་ཤལ་ཅིག་སྤྲད་ར། ཨ་ནི་ང་འདི་ལ་ཡ་ག་རེ་དགོས་ར། ཨ་ནི་དེ་སྙིང་རྗེ་མོ་དཔེ་འདུག་ཨ་ནི་ཡོང་ད་འདི་ལ་ཡིན་འགྲོ། ཨ་ནི་འདི་མཉམ་དུ་ལ་འདི་ནང་ལོགས་ལ་ཡོད། གོ་མ་ཚོས་ལྟ་ཡིན། འདི་ནང་ལོགས་ལ་བོ་ནི་རྒྱ་དེ་མཐོང་དང་། འདི་ནང་ལོགས་ལ་དངུལ་ཡོད། ཨ་ཁུ་གི་བོ་ནི་རྒྱ་ས་ར། ཨ་ནི་ངའི་རོགས་པ་གི་ཨ་ཁུ་རེད། ཨ་ནི་འོ་འདི་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་དཀོན་མཆོག་ཐུགས་རྗེ་ཆེ་གནང་། བ་གུ་དཔེ་དགའ། ཨོ་ཁེ། ཨ་འདི་དཀོན་མཆོག་ཐུགས་རྗེ་གནང་། འདི་ཡ་དཔེ་དགའ་སི་ཡོད། ཨ་ནི་ད་ང་རང་ཆེད་དུ་ཡོད་སི་པེ་ཤལ་རེད། ཨ་ནི་བེད་སྤྱོད་ཡག་པོ་བྱས་ཡིན། བདག་པོ་ཡག་པོ་རྒྱག་ཡོད། ཨ་ནི་གོ་ནི་ལན་ཐུགས་རྗེ་གནང་། དེ་ལ་སྒོར་མོ་ག་ཚོད་ཞིག་ལབ་ན་ཡང་1290་རེད་ཤག་དེ། ཕོ་ཀོས་དེ་ཡག་པོ་ལི་མི་འདུག་ཨ་ཡང་། ཤ་ཤ་ད་ཕོ་ཀོས་ཡག་པོ་ལི་མི་འདུག་ར། ཨ་ནི་1290་རེད་ཤག་ཁོང་ཡང་གལ་སྲིད་རང་ཚོ་ཉོ་ཡ་འདོད་པ་བྱུང་ན། Oh my god. ཨི་དེ། དེ་འདོད་ཡ་མ། འདི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། སྟོད་པའི་ཆེན་པོ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། སྟོད་པའི་སྒོ་ནས་ཆེན་པོ་ཅིག་ཡོད་རེད། དང་པོ་ཉིད་ལ་ག་རེ་ལབ་ཡ་ཞིག་དང་། བེག་ལེགས་ར་ད། འདི་ཡོད་ང་ལ་སུས་གིཕ་སྤྲད་རེད། ང་སུས་རྔན་པ་སྤྲད་ལབ་ན། འདི་ང་རང་རོགས་པ་གིས། འདི་ངའི་རོགས་པ་སྤྲད་ལ་ས་འདི། འདི་པར་སི་འདི། འདི་ངའི་ང་རང་རོགས་པ་གི་ཨ་ཁུ་ཡིས་ང་ལ་འདི་རྔན་པ་སྤྲད་ཀྱི་ཡོད་རེད། ཨ་ནི་འོ་འདི་གི། ཨ་ནི་སྙིང་ཐག་པ་ནས་ཨ་ཁུ་ཐུགས་རྗེ་གནང་ལབ་ཡིན། ང་རང་རྔན་པ་འདི་དཔེ་དགའ་ས། ཨ་ནི་ག་ལབ་དགོས་རེད། ང་རང་ཆེད་དུ་རྔན་པ་འདི་ད་ཡོད་སི་པེ་ཤལ་ཡིན་ར། གཅིག་པར་ད་སི་པེ་ཤལ་ར། ཨ་ནི་འདི་སྟོད་པའི་ཞིག་ཏུ་དམིགས་བསལ་གྱི་ད་ང་ཧ་ལས་འགྲོ། འདི་སྟོད་པའི་དེ་ང་སློབ་གྲྭ་འགྲོ་གོ་ར། ད་འོ་འདི་སློབ་གྲྭ་འགྲོ་ཡ་ཆེད་དུ་ཡོད་བེད་སྤྱོད་དཔེ་ཡོང་ས་རེད། ཁ་ཅིག་ལབ་ན་འདི་སྟོད་པའི་འདི་བླུགས་ས་མང་པོ་ཆགས་ས། ཨ་ནི་ག་ལབ་དགོས་རེད། ཀམ་པཱརޓ་མེན་ཊི་རེད་ར། ད་བླུགས་ས་མང་པོ་འགྲོ་འདུག་ར། ཨ་ནི་ཡག་པོ་འདུག་ཨ་ནི་ཡིན་དེ། འདི་པའི་བྷི་རེན་ཌི་ཡ་མོ་ཆི་ལས་དེ་རང་རེད་དེ་དོ། འདི་པིའོར་ལེ་དར་རེད་ལ་སི་ཡོ། དོ། སིམ་པལ་ཡོད་དེ། དོ། ཨ་ནི་འདི་ལ་གལ་སྲིད་ཁྱོད་ཚོ་ཡང་རང་ཚོ་འདོད་པར་ད་ར་གལ་སྲིད། ཨ་འདི་ཨ་འདི་ཨ་འདི་དོ། ཨ་འདི་ཁྱེར་ན་ཨ་འདི་ཁྱེར་ན་འགྲིག་གོ་རེད། ཡང་འདི་ཟུར་ལ་ཨ་འདི་ཅེན་ག་རེ་ཡོད་རེད། ཨ་འདི་བཞིན་ཅེན་ག་ནི་བི་ཡོད་ཁྱེད་ཨུན་ཆ་ན་ཅེན་ག་རེ་ཡོད་ངས་ད་སི་ཏི་སི་ང་པི་ཤེས་པ། འདི་ལ་འདི་ཅེན་འདི་བི་ལི་རེད་ཡོད། གལ་སྲིད་ཅེན་འདི་ག་རེ་ཡོད་ན་སོ་སོ་ག་ན་འདོད་པ་རེད་ཡོད། ཨ་ནི་འདི་བེག་དེ་ནང་ལོགས་ལ་ང་བཏིང་འགྲོ་སོང་ཤོང་ཚད་འགྲོ་ཡོད། འདི་ལྟ་ལོ་པི་གུ་ནང་ལོགས་ལ་ལྟ་ང་འདི་དང་དེ་དོ། དེ་ལ་བླུགས་ས་གཅིག་ཆ་ས་ཆེན་པོ་དཔེ་ཡོད་དེ་ཤོང་དེ་དོ། ཨ་ནི་དཀྱིལ་མ་འདི་ལ་ཆ་ས་དཀྱིལ་མ་འདི་དཀྱིལ་མ་འདི་ལ་དེ་ལ་གཅིག་འདི་དཀྱིལ་མ་ལ་ཡང་ཚེར་ཞིག་ཡོད། འདི་ཚེར་ན་ཅ་ལག་བླུགས་ཡོད་རེད་འདི་དང་། འདི་གཅིག་ཆ་ས། འདི་སྒོ་ནས་གཅིག་པུ་གཅིག་དེ་ལ་གཅིག་བླུགས་ཡོད་རེད། དེ་བས་ཤོང་ཚད་དེ་ལ། ག་ཅི་མ་ཅི་འདི་ཡོད་པི་གུ་འདི། ཤོང་ཚད་ཡོད་ཡག་པོ་འདུག་ར། མཉམ་དུ་ལ། དེབ་དང་ཨ་ནི་པེན་དང་བླུགས་ས་ལོགས་ཀ་ལོགས་ཀ་ལོགས་ཀ་ཡག་པོ་འདུག་ར་སྣ་ཁ། ཨ་ནི་འོ་འདི་ང་དཔེ་དགའ་སོང་། ཨ་ནི་འོ་འདི་གི་འདིའི་པི་གུ་འདི་ཡོད་ང་རང་ཆེད་དུ་དཔེ་བེད་སྤྱོད་ཡོང་ས། འདི་འདམ་མས་ང་རང་རང་གི་འདམ་སྐྱོར་ད་ར། ང་རང་ལ་སྟོད་པའི་ཡོད་རྒྱུ་ནང་ལོགས་ནས་འདི་སྟོད་པའི་གོང་ཆེ་ཤོས་རོ་ཆགས་ཡོད་འདུག་ར། འདི་སྟོད་པའི་འདི་ད་ག་ལ་སྒོར་མོ་ག་ཚོད་རེད་ཞེ་ན་4495་འགྲོ་རེད་ཞེ་ན་ད་5000་མ་ཚིམས་འགྲོ་རེད་ཞེ། ཨ་ནི་5000་ཙམ་གྱི་པི་གུ་འདི་ཚོ་ད་ཡོད་ཨ་མ་ང་རང་ཆེད་དུ་ད་ཡོད་གོང་ཆེན་པོ་རེད་ཞེ། ཨ་ནི་ཨ་ཁུ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡོད། ཨ་ནི་པི་གུ་འདི་ང་རང་དཔེ་དགའ་སོང་། ང་རང་རང་གི་འདམ་སྐྱོར་ཡིན། ཨ་ནི་དཔེ་ཕན་ཐོགས་པོ་ཡོང་ས་རེད། ང་སློབ་གྲྭ་འགྲོ་ཡ་ད་ཚང་མ་ཡོད། ཨ་ནི་ཨ་ཁུ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡོད་ར། ཨ་ནི་པི་གུ་འདི་དཔེ་དགའ་སོང་། བེད་སྤྱོད་དཔེ་ཆེན་པོ་ཡོང་ས་རེད། ང་ད་ང་སློབ་གྲྭ་འགོ་བཙུགས་ར། ཨ་ནི་ཡང་འགྲོ་ར་སློབ་གྲྭ་འདི་ཁྱེར་འགྲོ་རེད་ས། པི་གུ་ཨ་ད་ཆེན་པོ་ཞིག་སྟོན་ས་དེ། འོ་དེ་དོ་ཉོས་འདུག་པ་ན་འདི་བྷི་རེན་ཌི་འདི་མོ་ཆི་རང་རེད་ཡོད། ཨ་ནི་གོང་ཚད་འདི་4495། ངས་འདི་བར་བཞག་ཆོག་ར། དེ་རིང་བརྙན་ཐུང་འདི་འདི་ག་རང་ཡིན་ར། ཨ་ནི་གལ་སྲིད་རང་ཚོ་བྲོ་བ་ཆེན་པོ་བྱུང་ཡོད་ན་དགའ་རྟགས་མང་གནང་རོགས་གནང་། ཨ་ནི་ཚོགས་ཞུགས་བྱེད་མེད་ན་ཚོགས་ཞུགས་བྱེད་རོགས་གནང་ལབ་ར། ཨ་ནི་རང་འདི་ཚང་མ་རྔན་པ་ང་རང་རག་ར། ང་རང་ད་ཡོད་དགའ་སི་ཁ་ཅིག་ན་ང་རང་གི་དགའ་བོ་ཉེ་བོ་འདི་ཚོ་ཡོད་ད་རྔན་པ་འདི་སྤྲད་ར་དཔེ་དགའ་སི་ར། དམིགས་བསལ་ཨ་ཁུ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ར། རོགས་པ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ར། ང་རང་ད་ཁ་སང་ཡོད་འབྱོར། ང་ཁ་སང་ཡིན་བཞིན་འདི་ཚོ་ཁྱེའུ་ཁྱེའུ་བསམ་འདོད་དང་བེད་སྤྱོད་བྱེད་བསམ་འདོད་ར། དེ་ཚོ་སྔོན་མ་ང་བེད་སྤྱོད་བྱེད་བསམ་བེད་སྤྱོད་བྱེད་ཐུབ་མ་སོང་ཁ་ཅིག་ལ་ན། བརྙན་ཐུང་བཟོ་བསམ་ས་ད་ང་བརྙན་ཐུང་བཟོས་ས་ར། ད་ང་སྐྱུག་བརྙན་ཐུང་བཟོས་ས་ར། ད་ང་འདི་བེད་སྤྱོད་བྱེད་དགོས་བཟོས་ཡིན་ཏེ། ད་ང་དེ་རིང་ནས་བེད་སྤྱོད་བྱས་རེད་དེ། དེ་རིང་བརྙན་ཐུང་འདི་ག་རང་ཡིན། བཱའི་བཱའི།